ལྷ་མིའི་གྲགས་ཞེས་པ་འདི་འགོག་པ་རེད། འགོག་པ། ལྷ་མིའི་གྲགས་འགོག་པ། ལྷ་མིའི་གྲགས་ཅན། ལན་ཚྭ་ར་ཙི་ཁྱི་ར་བ་ར་ཞིག་ཁྱི་ར་བ་ར་སྟོད་ཆ་རེད། ཁྱི་ར་བ་ར་སྟོད་ཆ་སེང་གེ་ག་འདྲ་ཡོད་པ། ཁྱི་ར་བ་ར་ཞིག་སྟོད་ཆ་རེད། སྟོད་ཆ། སྟོད་ཆ་ག་ནས་བཟོས་རེད། ག་ས་ཅི་ཡོད་པ། སེང་གེ་ག་འདྲ་རེད་ཡོད་པ་འདི་རེད། ཁྱི་ར་བ་ར་སྟོད་ཆ་ཟེར་བ་ན་སྟོད་ཆ། སྟོད་ཆ། ས་སྟོད་ད་སྟོད་ཆ། ཁྱི་ར་བ་ར་སྟོད་ཆ་བྱས། ལོང་སྒྲ་བྱིན་ཤུགས་མང་དུ་བསྟར། ལོང་ལ་ཕྱི་ལོང་ནང་ལོང་གཉིས་ཡོད་པ། འོ་དེ་ཟེར་རེད། ཕྱི་ལོང་ཕྱི་དེ་ནང་ལོང་ཚུར་དུ་སྤུ་གི་རེད་པ། ཡང་ན་ཤུགས་ཆེན་ར་ཙི་དང་། ན་སྐྱེས་ལུང་མིག་ལུང་མིག་སྔོན་པོ་དུས་གཏུགས་པ། ད་ན་སྐྱེས་ལུང་མིག་ལུང་མིག་ཆུ་ན་ག་སྐྱེས་པ་དེ། ན་ག་སྐྱེས་པ། རྩ་གྱོང་པོ་བྱུང་བ། ལུང་མིག་རྩ་ག་ཚོད་སྐྱེ་གི་རེད་དེ་ཡིན་ན་ན་གི་རྩ་གྱོང་པོ་དེ་ན་ནར་སྐྱེས་ཟེར་དུས་ག་ལ་ན་ག་སྐྱེས་པ། སྤང་ན་ག་ཡོང་བ་རྩ་མཁྲེགས་པོ་དེ་དེ་སྐྱེས་སྐྱེས་པའི་ལུང་མིག་དེ་གོ་བ་རེད། བྱས་ན་ལུང་མིག་ག་ཚོད་སྐྱེ་རེད། ན་ག་ལ་སྐྱེས་རེད་དེ་སྤང་གི་དེ་ལ་སྐྱེས་རེད། འོ་དེའི་ནོར་བུ་དེ་དགོས་པ་ད་ད་རེད་དེ། ན་རྩ་དེ་མཁྲེགས་པོ་ཡོང་ང་། ན་མིག་སྔོན་པོ་དུས་གཏུགས་པ། ལུང་མིག་སྔོན་པོ་དགོས་ཀྱི་རེད། ད་དེ་ནས་བ་ཕྱུགས་བྱ་ལ། བ་ཕྱུགས་ཀྱི་གཅིན་པ་གོང་བཞིན་བྱུག་པ་ད་བྱུག་ཡ་རེད། ད་དེ་བྱུག་བཞིན་ཡོད། ནང་ལ་གོང་མའི་དང་། ཕྱི་ལ་བྱུག་ཡ་དེ་ཅག་བྱུག་འོང་། ལྕུམ་རྩ་ཆུ་རྩ་སྔོན་པོ་བོད་དུག་དང་། ལྕུམ་རྩ་ནི་ལྕུམ་ཆུ་རྩ་སྔོན་པོ། སྔོན་པོ་ཟེར་སྔོན་པོ་དེ་མེ་ཏོག་ཆུང་ཆུང་རེད། སྔོན་པོ་མཉམ་པ་མྱ་ངམ་མེ་ཏོག་ཟེར་དེ་རེད། བོད་དུག་དང་། ར་ཏ། ད་བོད་དུག་དེ་ཆུ་ཆ་མར་ཏ་ཆུ་ཆ། བོད་དུག་དེ་གཞན་པ་རང་རེད། ཆུ་ཆ་དེ་སྨན་ལ་ད་ཆུ་ཆ་སྐོར་ད་བྱུག་པ་རྒྱག་དེ་རེད། ཡང་ཆུ་ཆ་མར་ཏ་བོད་དུག་ཁོ་ར་བོད་དུག་ཁོ་ར་རྒྱབ་པ་རེད། བོད་དུག་དང་ར་ཏ་བསེ་རུ་ཆུ་སེར་སྨན་གསུམ་བོད་ཁ་ད་ག་རྡོ་རྗེ་གོང་ལ་ཞུས་ཡིན་པ་འདི་རེད། ཆུ་ཁོལ་ལྕགས་ཀྱི་བྲབ་ལ། ཆུ་ཁོལ་གྱི་གཏོང་ཟིག་བར་ད། ལྕགས་ཀྱི་བྲབ་ཆུ་ཁོལ་དེ་ཟེར་བ་དོན་དག་རེད། ཆུ་ཁོལ་དེ་ཟེར་བ་འུ་ཐུག་དེ་ཟེར་བ་དོན་དག་རེད། དག་པར་བྱ། བྲབ་ནུ་དུར་བྱིད་ཤི་རི་ཀན་ཏྲ། ཤི་རི་ཀན་ཏྲ་ཆུང་ཆུང་ཞུ་བ་རེད། བཤད་མེད་ན། གཞི་མ་བསྡུས་ན་ཤི་རི་ཀན་ཏྲ་མ་གར་ནང་དུ་བཙུད་དེ། དེ་ལས་སྣོད་དེ་མ། ད་བ་ཕྱུགས་མ་དཀར་པོ་རེད་པ། མ་གུ་ཅིག་བཙོ་དགོས་རེད། ཤི་རི་ཀན་ཏྲ་འབྲས་བུ་ཆུ་བ་རེད། དྲ་དྲ་པར་དེ་གི་ཟིག་ཨ་ནི། ཤི་རི་ཀན་ཏྲ་མ་གར་ནང་དུ་བསྡུས། དེ་ལྟར་གསུང་བ་རེད། ཕྱི་མ་བསྡུས་ན། བཤད་མ་ན། བཤད་མ་ལེའུ་14པ། བཞི་བཤད་ཡི་ལེའུ་རེད་པ། འོ་དེ་ཨ་ད། མ་ཅ་མ་ཅི་ལ་བསྐོལ་དགོས་རེད་ཡ། བསྐོལ་ཨ་ནི་ཚུར་བཏོན། ཤི་རི་ཀན་ཏྲ་པགས་པ་བཤུ་དགོས་རེད་ཡ། པགས་པ་ཡོད་ད། པགས་པ་དེ་ཕར་བཤུ་དུས་རྡོག་རྡོག་བཏང་དགོས་རེད། བཤད་མ་གྲས་རེད། འོ་ཐུག་རེད། མ་ཤི་རི་ཀན་ཏྲ་འདི་རེད། དུར་བྱིད་ཤི་རི་ཀན་ཏྲ་པགས་འདི་ཀྱང་མ་གཏོང་གསུང་བར་ད། ཀྱང་མ་གཏོང་བ་ད་རེས་སྐབས་ལ་བྲབ་ནུ་ཅ་དུར་བྱིད་དུག་ཤ་ཆེ་པོ་ཞུ་བ་རེད། སྨན་ནས་ཞུ་ཡོད་རེད། ཤི་རི་ཀན་ཏྲ་སྤང་བར་བྱ་ཟེར་བ་འདི། མ་གཏོགས་སུ། དེ་དག་ཤེས་བརྗོད་མཁས་མཆོག་དཔལ་པ་རྣམས་ཚུལ་འདིས་འགྲོ་ལ་ཕན། གདམས་ངག་དེ་ཡིན། གདམས་ངག་ད། གཟུགས་ཁ་རེད་པ། གཟུགས་ཁ་འུ་ཆུ། དགེ་བས་རིགས་དྲུག་ནད་ཀུན་སེལ་བར་ཤོག་ཟེར་ད། རྒྱ་མཚོ་འདུས་པའི་བུའང་། ད་ཡང་གི་བད་ཚེ་སྲིན་མོ་མེ། རྒྱ་མཚོ་འདུས་པའི་དངུལ་ཆུ་བྱས། རྒྱ་མཚོར་ཟ། རྒྱ་མཚོ་ཟ་རྒྱ་མཚར་ད། ཟུར་སུ་ཚུགས། ཚུགས་ཀ་སེ་མོ་སུམ་ཡོད། རྒྱ་མཚོ་ཟེར་ཡང་མཉམ་པོ་གཅིག་རེད་བསམ་གི་རེད། རྒྱ་མ་ཟེར་ན་རྒྱ་མཚ། ཟུར་ཟུར་ཟུར་སེར་པོ་ཟུར། ཚུར་སེར་ཚུར་ནག་ཚུར་ལ་ཚུར་སེར་པོ་བ་རེད། ཚུར་ནག་པོ་བ་རེད། ཚུར་དགོས་པ་རེད། འདི་བྱས། ཚུར་ཆུ་བྱ་ད་དེ་ཡང་ཆུ་བྱ་ཚུར་ཚུར་ཆུ་ཚུར་བྱ་མ་བྱ་ཆུ་བྱ་ཡོད་རེད། ཆུ་བྱ་ན་ཡང་ཁ་ས་བོད་ཐུག་ཆུ་བྱ་ནང་བཞིན་སླ་ང་དཀར་པོའི་ནང་སླ་ང་ཚ་པོ་བཟོས། ཨ་ནི་ཚུར་དེ་ཚུར་དེ་བླུགས། ཡང་སླ་པོ་བྱས་རེད། ཡང་སོ་སོ་བྱས་རེད། ཁ་སང་བོད་ཐུག་ཆུ་བྱ་ནང་བཞིན་རེད། འུ་ཚུར་དེ་ཆུ་བྱ་ཞེས་ཟེར་བ་རེད། རྒྱམ་ཚ་རྒྱམ་ཚ་རང་བྱས། འོ་རྒྱམ་ཚུར་རྒྱམ་རྒྱམ་ཚ་དེ་ཚུར་དེ་ཆུ་བྱ་ཞེས། ཚུར་སེར་པོ་ཚུར་ནག་པོ་ཟེར་བ་རེད། དེ་ནས་ཟེར་ཚ་བྱས། བཅས་མཐོང་ཆོས་ཕྱག་ལེན་ལྟར་བསྲེགས་ནས་ཟ་ད། ཡར་ཁེབས་ལ་ལེགས་པ་ཡག་པོ་བསྲེགས་པ་རེད་འདུག་ཁ་ཆུ་རྒྱབ། ཡར་ཁེབས་ལ་ཁེབས་ལ་བླུགས། དེའི་དེ་ལ་ཆགས་པ་དང་དེ་ལ་ཆགས་པ་ལེགས་པ་བྱས། དེའི་དེ་ལ་ཆགས་པ་རེད། ལེགས་པ་བྱས། འོ་དེ་དགོས་པ་རེད། ཡར་ཆགས་ཀྱི་བ་འགྲོ། ལེགས་པར་ཆགས་པའི་ཕྱེ་མ་དེ། ཕག་རྩི་བྱས། རྩམ་གཅིག་རྩམ་པ་ཞིབ་ཞིབ་བསྲེས་ཏེ་རིལ་བུ་སྲན་ཆུང་ཙམ་དུ་བསྒྲིལ་ནས་ཐོ་རེངས་ཇ་དང་ཚྭ་མེད། ཇ་དང་ཚྭ་མེད་པ་ཅིག་ཇ་ནག་ཟེར་བ། ཇ་དང་ཚྭ་མེད་རིལ་བུ་བཞི་ལྔ་སོགས་ནས་ཐོག་ལ་སྤངས་ནས་ཉིན་གསུམ་བཞི། ཉིན་གསུམ་བཏང་བ་དགའ་འདུག་ལྔ་བཏང་དགའ་འདུག་ན་ཚ་བབས་ལྟོས། ཁ་ཤས་ཉི་མ་གསུམ་ལ་དྲག་པ་རེད། ཁ་ཤས་ཉི་མ་ལྔ་ལ། ཁ་ཤས་ཉི་མ་བདུན་ལ་དྲག་པ་རེད། འོ་ད་བཏང་དགོས་དྲག་དྲག་པ་འདུག་སོགས་བར་མཚམས། ཨ་ནི་ཉིན་ལྔ་དྲུག་བཏང་། ཨ་ནི་བར་མཚམས་བཞག་པ་རེད། ཨ་ནི་གོང་ཞིག་བཏང་ན། ཐེངས་དྲུག་བདུན་ཙམ་ནས་ནད་རོ་ཆོད་ངེས་ཟེར་ད། ཉི་མ་དྲུག་བདུན་ནད་རོ་ཆོད་འགྲོ་གི་རེད། མཇུག་གཅོད་ཅི་ལྟར་ཟབ་པ་དང་། ཡང་གཉན་བཤལ་གསུམ་པ་ནི། ཟས་དཀར་བཅས་ཕུ་རིལ་བཅས་ལི་ཤི་བཅས་ཞིབ་བཏགས་བུ་རམ་གྱི། བུ་རམ་བུ་ཟེར་དེ་ར་དེ་ཡོད་མ་རེད། བུ་ཟེར་དེ་ཕལ་ཆེར་བུ་རྐྱང་རེད། བུ་རམ། འདི་བུ་རམ་ཡག་ཤོས་དེ་ང་རང་བུ་རམ་དང་ཅི་ནི་དེ་ཡག་ཤོས་དེ། ཤིང་ལས་བཟོས་པ་དེ་རེད། ཡག་ཤོས་དེ་ཤིང་ག་རེ་བུ་རམ་ཤིང་། བུ་རམ་ཤིང་ཡོད་པ་དེ་གི་ཅི་པ་ཅི་ཚིག་ཡོད་པ་ཅི། འོ་དེ་ལས་བཟོས་རྩེ་གྲ་རེད་བུ་རམ། ཧག་ཟེར་དེ་ལ་ཧག་ཟེར་ཁ་ཤས་ཧག་ཟེར་དེ་དེ་ཡ་ཁྱེར་ནས་བཟོས་བུ་རམ་དེ་བཟོས་པ་རེད་པ། དེ་ལ་ཧག་ཟེར་རེད། གང་ཅག་བུ་རམ་དེ་རྩེ་གྲ་འོ་ཤིང་ད་འདི་ལ་བཟོ་གི་རེད། འོ་བུ་རམ་ཤིང་ཟེར་འོ། བུ་རམ་ཤིང་དང་ཀ་ར་དང་དེ་ཚོ་འོ་ད་དེ་ཚོ་བཟོ་བར་ཟེར། བྱེ་མ་ཀ་ར་དེ་ཚོ་སྤུས་ཀ་དག་པོ་ཞུ་བར་ཡང་རྫུན་མ་ཇི་ལྟར་འདུག་བ། རྫུན་མ་ཞེ་དྲག་ཡོད་རེད། འདུག་ཅེས་བུ་རམ་གྱི་རྗེས་འཇུག་ར་དེ་བསུབ། བུ་རམ་གྱི་རིལ་བུ་སྲན་ཕུད་ཙམ་དུ་བསྒྲིལ། ཐོ་རེངས་རིལ་བུ་གསུམ་བཞི་རེ་ཞག་དྲུག་བདུན་ཙམ། ཚར་ཁ་ཤས་དང་ཤན་གྲོད་ཁོག་བཤལ་མ་བསྡད་ཡ་རེད་ཤག་དུག་དེ་འདྲ་ཡོད་ན་དུག་རོ་དེ་མ་བཏོན་ཡ་རེད། རེག་དུག་གི་ནད་རོ་དེ་ཚོ་བཏོན་ཡ་རེད། ད་ལྟ་གང་ཅི་རྒྱ་ཇོ་འདུས་པ་དང་རེག་དུག་དེ་གྱད་སྲེ་མོང་སྨན་རེད་དེ། རྒྱ་ཇོ་འདུས་པ་དེ་སྲེ་མོང་སྨན་དང་། དེ་ནི་དེ་ཡ་རེད། ད་འདི་དེ་ཡ་རེད། ནད་རོ་མ། སྲེ་མོང་ན་ཚ་རུལ་འགྱུར་ན་མ་དེ་ཡ་རེད། བཤལ་ཡ་མེད་པ་བཟོ་དེ་དོན་ན་སྲེ་མོང་དྲག་འགྲོ་བར་དེ་ཅག་སྲེ་མོང་གི་སྨན་རེད། རེག་དུག་ཅན་ནད་ཚབས་ཅན་ལ་དེ་ནས་ཞག་བརྒྱད་བར། བརྒྱད་བར་ལྟར་ཁ་ཙེ་མེད་དེ་ཞག་པོ་བརྒྱ་ཡི་རིང་ག་ལ་ཚྭ་དེ་འདྲ་ཞེ་དྲག་མ་བཅོས། ལུག་ཤ་མ་ཟ། ཆང་མ་བཏུང་། ཆགས་སྤྱོད་མི་བྱེད། ཞག་12་ཚུན་ལ་ནི་བུལ་ཏོག་དང་ཞག་གཅིག་སོགས་ཀྱང་ཞག་12་དུ་ལ་ནི་བུལ་ཏོག་རིགས་དང་། ད་རིང་བུལ་ཏོག་ད་ཞེ་དྲག་བཏང་མ་རེད་བ། ཡིན་ན་ང་རང་ཚོ་བྱ་ཁུ་དེ་དུས་བུལ་ཏོག་བརྒྱབ་ཡོད་བ། དེ་བུལ་ཏོག་མ་བརྒྱབ་པ་དགའ་གི་རེད། བྱ་ཁུ་དེ་དུས་དེ་ཡོད་བ་སྔ་མ། བུལ་ཏོག་ད་བྱ་ཐོན་གི་བ་རེད། དེ་དག་མ་ད་བུལ་ཏོག་དང་ཞག་ཚིལ་རིགས་ཀྱང་ངེས་པར་འཛེམ་དགོས་རེད། ཞག་པོ་12་ཚུན་ལ་དེ་བྱས་འཛེམ་དགོས་རེད། གཅིག་པུ་དེ་ཉི་མ་100་ཐམ་པ་ འཛེམ་དགོས་འདུག་བ། འོ་ཟ་དང་ལུག་ཤ་དང་ཆང་དང་ཆང་བཅུད་ལ་སོགས་པ་འཛེམ་ནས་དྲུག་རྐྱེན་སུ་སྤྱོད་ལམ་ལ་གཟབ། སྤྱོད་ལམ་གཟབ་གཟབ་བྱེད། ཡ་མ་རྨ་རིགས་ཀུན་དང་ཁྱད་པར་རིགས་དྲུག་རྩད་ནས་ཕན་པ་མྱུར་འགྲུབ་བོ་ཟེར། ད་རིགས་དྲུག་སྨན་རྒྱ་མཚོ་འདུས་པ་བྱས། མཉེ་བྱ་གསུམ་པ་བྱས། སྲེ་མོང་གི་སྨན་བྱས། འོ་དེ་རིགས་པ་རིགས་དྲུག་ཟེར་བ་དེ་གསུམ་ཡོད་རེད། འོ་དེ་སྲེ་མོང་ཁབ་གཙང་རེད། སྨན་རེད། ད་121ལ་ཁྱི་དུག་ད་ཁྱི་སྨྱོན་པ་རུ་ཁྱི་སྨྱོན་གྱི་སོ་བརྒྱབ་སྟེ་དུག་ཆགས་ཡོད་རེད་པ། ཁྱི་སྨྱོན་གྱི་ང་ཚོ་སོ་བརྒྱབ་དུག་ཕོག་ད་འོ་དེའི་སྐོར་བཅོས་ཐབས་རེད། ཁྱི་དུག་སྨན་མིང་ཅན་བདུན་པ། འོ་ད་ཁྱི་དུག་མིང་ཅན་བདུན། མིང་ཅན་ནག་པོ། ད་དེ་ཡོར་ཁ་ཚིག་མིང་ཅན་སེར་པོ་འདུག་བ། ད་ཁ་ཚིག་ངོས་འཛིན་ཐུབ་མ་རེད། རྫ་བྲག་དང་བྲག་སྲིན་ཁྱེར་གྱི་རེད། བྲག་ཐོག་ཡོད་ས་དང་གཅིག་རེད། དེ་མིང་ཅན་སེར་པོ་འདྲ་པོ་བྱས་གུར་གུམ་འདྲ་པོ་གཅིག་རེད། ཁྱད་པར་ཁོ་ནག་པོ་ཡིན་པའི་རྟགས་ག་རེ་རེད། ད་མེ་ཏོག་ཏུ་ཤར་རེད་པ། མེ་ཏོག་ང་ནི་དེ་རྒྱབ་ཀྱི་འདབ་དེ་གང་ག་ནག་པོ་རེད། མིང་ཅན་སེར་པོར་གུར་གུམ་ནང་བཞིན་ནག་པོ་ཡོད་མ་རེད། སྤྱིར་བཏང་གཅིག་པ་རེད། སྤྱིར་བཏང་སྤྱི་ཚོགས་ས་ཆ་གཅིག་གཅིག་རེད། ད་ལྟ་ངོས་འཛིན་མ་ཐུབ་ན་ང་ཚོ་གནས་སྐོར་གཏོང་གནས་ནག་ཕུ་ཡོད། ཕུ་ཅིག་ཕུ་དེ་དེ་ཟངས་མདོག་དཔལ་རི་བྲག་ཅིག་འདུག་བྲག་རི་དེ་དེ་ལ་མིང་ཅན་ནག་པོ་འདུག་ཡོད་རེད། ཨོ། སྟབས་གུག་ན་རྒྱབ་ལ་ནག་པོ་བ་རེད། སྤུ་སོབ་སོབ་ནག་པོ་རེད། དུས་དེ་གུག་ན་ཞིག་བྱས་རྒྱབ་ལྟ་དུས་ཨ་ནི་འོ་དེ་མིང་ཅན་ནག་པོ་རེད། རྒྱབ་དེ་སེར་པོ་ཡིན་ན་མིང་ཅན་སེར་པོ་རེད། འོ་དེ་འདི་ངོས་འཛིན་འདུག་བྱས་པ་རེད། ད་དེ་ན་ང་ཚོ་སྔ་མ་གནས་ནག་ཕུ་ལ་ཡར་སྨན་ཐོག་འགྲོ་དུས་ག་ལ་གནས་ནག་ཕུ་དེ་བསྡད་འདུག་གནས་ནག་ཕུ་ལ་འདུག་མིང་ཅན་ནག་པོ་དེ་ཟངས་མདོག་དཔལ་རི་སྐྱབས་ཆར་དེའི་སྐད་ཅིག་གིས་འོ་དེ་མིང་ཅན་ནག་པོ་དེ་གོ་བ་རེད། གཉན་ཁ་འཇོམས་མའི་མཆོག་གྱུར་རེད། གཉན་གྱི་སྨན་རེད། མིང་ཅན་ནག་པོ་དེ་རེད། ཀྱི་ན་ངོས་འཛིན་ཡག་པོ་ཐུབ་ན་ཡག་པོ་བ་རེད། ད་དེ་ནས། འདི་དག་མིང་ཅན་ནག་པོ་ཆ་གསུམ་བྱས། གཟའ་བདུད་ནག་པོ། གཟའ་བདུད་དཀར་པོ་ནག་པོ་ཟེར། ནག་པོ་དྲི་མ་ངན་པོ་ཤོར་མགོ་ཐོག་སྐྱུག་མེད་ཀྱི་མགོ་ཡུ་ཁུག་རེད། འོ། དུག་གི་དྲི་གཅིག་རེད། མེ་ཏོག་སྔོན་པོ་ཤོར་དྲི་མ་ངན་པོ་ཤོར་ཤོར། རྣ་བའི་ཡུལ་དུ་དྲི་ཚོར་བ་ཙམ་གྱིས། ཨ་ནི་མགོ་ཡུ། དྲི་ཚོར་བ་ཙམ་མགོ་ཡུ་འཁོར་བ་དང་སྐྱུག་མེད་རྒྱག་ཡ་ཅིག་རེད། འོ་དེ། དེ་སྡུག་པོ་བ་རེད། འོ་དེ། འདི་ཆེ་བོ་རེད། གཟའ་བདུད་འོ་དེ་རེད། ད་ང་ཚོའི་སྨན་ཐོག་སྒང་ལ་ཉ་ལ་ཡིག་ཚད་བཏང་གི་རེད་བ། ཡིག་ཚད་ད་རྐུབ་སྟོད་དེ། ཡིག་ཚད་རྐུབ་སྟོད་རེད་བ། རྐུབ་ནས་ཡར་བརྩིས་པས། རྐུབ་སྟོད་སྟོད་སྟོད་དེ་ལ་གཟའ་བདུད་ནག་པོ་སྐྱེ་གི་རེད། པ་མཁྲེགས་པོ་བཟོས་ཡིན། མི་ད་ཅི་ས་ཆ་ལ་ནི་ད་དུས་ཚོད་བཏང་ང་རེད། གཉིས་པའི་སྒང་ལ། ད་ངོ་ཚ་ལག་ཕྱེ་ནས་ཡོན་ཏན་ཤུགས་ཆེན་པོ་ཡོང་ཆེད་དུ། གཟའ་བདུད་ནག་པོ་རྐུབ་སྟོད་རྐུབ་སྟོད་ཡོད་རེད་པ། གཟའ་བདུད་ནག་པོ་དེ་དེ་ཡོད་རེད། འཁྱོག་ཚད་དེ་གས་ཀྱི་དེ་བྱས། དེའི་དུས་གཟའ་བདུད་དཀར་པོ་བ་རེད། ཡང་མེ་ཏོག་ཅན། དཀར་པོ་ལ་ཡང་མགོ་ཡུ་ཁུག་དེ་འདྲ་ཡོད་མ་རེད། དྲི་མ་ངན་པོ་དེ་ཡོད་མ་རེད། དེ་སྐྱེ་ཡི་རེད། འཁྱོག་ཚད་ཨ་ནི་དོམ་དོམ་བ། ཏོ་ལོང་ཏོ་ལོང་ཏོམ་ཏོམ་ཡོང་བ། ཕྲུ་གུ་ལྟ་ཡོང་བ། ཀོ་དཀར་ཨེ་དཀར་ཏྲ་ཨ་ཀུ་ཆ་འགྲོ་རེད། ཉ་ལ་སྐོར་རྒྱག་པར་ངོ་ཚ་པོ་ཡོད་རེད། ང་རྗེས་མ་མ་བྱ་གོ་སེམས་ཤུགས་སྐྱེ། ཁ་ཤས་བོང་གུ་དང་བོང་བུའི་དོན་གྱི་རེད། རྗེས་མ་ཀོ་ངོ་ཚ་པོ་བྱས་པ་རེད། ཨ་ནི་སེམས་ཤུགས་ཀྱི་རྗེས་མ་ཨང་ཀི་དང་པོ་གཉིས་པ་ལེན་གྱི་གདའ། ཁོས་ཡ། དྭགས་པོ་ད། དྭགས་པོ་ད་སྐྱོ་ས་ཟེར་རེད་བཞུགས་ཏེ་ཁོས་ངོ་ཚ་གི་རེད་བ། སེམས་ཀྱི་གདོང་དྲག་མང་པོ་ཅིག་རེད། ཉ་ལ་མ་དངུལ་ཙམ་རེད་འདུག་ཡིན་ན་ཡང་། གཟེངས་བསྟོད་དེ་གཅིག་པ་སྤྲད་ད། གཟེངས་བསྟོད་ཨང་དང་པོ་གཉིས་པ་གསུམ་པ་གཟེངས་བསྟོད་ཡར་འདི་ནང་བཞིན་སྤྲད་ཀྱི་རེད། ཨང་དང་པོའི་གཟེངས་བསྟོད་ག་ཚོད་ཡོད་པ་དེ་བོང་གུ་ནག་པོ་སྤྲད་རེད། དེ་ཨང་གཉིས་པར་གཟེངས་བསྟོད་ག་རེ་ཡོད་པ་དེ་གཟེངས་བསྟོད་ཆེ་ཆུང་བ་རེད། བོང་གུ་དཀར་པོ་སྤྲད་རེད། ཨང་གསུམ་པ་དེ་རེད། བོང་བུ་ཡང་ཀོ་དེ་ཕྱུ་པ་དཀར་པོ་གོན། ཞག་གཅིག་ཟ་ར་བ་དེ་བྱས་བོང་རྒྱུག་གི་ཞུ་བྱས་པར་བོང་བུའི་རྟགས་རེད། བྱས་བོང་གུ་དེ་ག་ཆེ་བ་རེད། འོ་དེ་ཨང་གསུམ་པ་དེ་གཟེངས་བསྟོད་གཅིག་པ་རེད། ཨང་དང་པོ་གཅིག་ཀྱང་། ད་ཡིན་ན་ཁོ་ཨང་དང་པོ་གཉིས་པ་ལེན་པ་བྱུང་བ་རེད་ས། བྱུང་བ་རེད་ད། རྐུབ་སྟོད་ལས་པ་དེ་དུས་བྱུང་དུ་ཨང་དང་པོ་གཉིས་པ་ལེན་པ་བྱུང་བ་རེད། ད་ཁོ་སེམས་ཤུགས་སྐྱེས་པ་རེད། འོ་ཚ་བ་ལ་མ་ཚ་ཀ་མེད་ཐུག་པ་རེད། འོ་དུས་ཨང་དེ་དུས་བྲག་ཡེར་པ་ཚེས་10་རེད། ཚེས་10་ཚེས་པ་10་ལ་ཟླ་བ་7་པའི་ཚེས་པ་10་ལ་ཨ་ནི་ལྷ་ས་དང་ཉེ་འཁོར་གྱི་གྲོང་གསེབ་དེ་གང་ག་ཡོང་གི་རེད། ལྟད་མོ་ལྟ་ག་ཡོང་གི་རེད། ད་ཆ་གི་ལྟད་མོ། ང་ཚོ་གུར་ཕུབ་སྐྱིད་དུ་སྤང་ཡེར་པ་བླ་རིའི་དུས་དེ་དུ་བསྡད་པའི་གནས་དུ། ད་ཡིན་ན་སྨན་རི་སྐྱིད་པོ་ཡི་སྡུག་བསྔལ་ཞིག་ག་རེད། དེ་ཅི་ཅང་མདོ་སྡེ་ནང་ལ་འདབ་ཆེ་འགྲོ། མདོ་སྡེ་ནང་ལ་ཉི་མ་ལྔ་དྲུག་འདིའི་ནང་ལ་སྨྲེ་སྔགས་ག་ཚོད་བྲིས་ནས་བྲིས་རྒྱུ་རེད། དགེ་རྒན་འདི་ག་རེ་རེད། གནས་ཐོག་ག་འགྲོ་གི་རེད་པ། ཀོ་འདི་རྒན་ལགས་འདི་ག་རེ་རེད་ཟེར་དུས་ཅི་སྦྱང་གི་རེད། ད་གཟིམ་མལ་ལགས་ཟེར་ཡ་སྐྱབས་རྒྱུ་ཆོག་རེད་ལ། སྐྱབས་ནས་པ་ལུང་ན་ཟེར་ཅི་ཡང་ལབ་ཆོག་མ་རེད། ཨ་ནི་དེ་ཡང་མ་ལབ་ཆོག་མ། ཨ་ནི་བྲག་ཡེར་པར་འགྲོ་རེད་པ་ནང་། འོ་གཟིམ་མལ་ལ་སྐྱབས་འདི་ཅི་ཡང་ལབ་ཆོག་མ་རེད། ཀོ་ལབ་ནི་རེད་མ་གཏོགས་ལབ་ཅི་ཡང་ཆོག་མ་རེད། གེ་སར་ཁོ་ནི་ཆད་པ་བཅད་ཀྱི་རེད། དེ་ལྟར་ལ་ཚུར་ཀྱང་ག་ཚོད་ལབ་ལབ་ལབ་དགོས་རེད། ལབ་ག་ཅིག་རེད། འོ་དེ་འདྲ་རེད། ད་དེ་ནས་བང་ཨ་ནི་སྐོར་ར་བ་དང་ཅིག་མང་པོ་བྱུང་བ་རེད། ད་དེ་ཡིན་ངས་གདན་རབས་སྐོར་ལ་དུས་དུས་ཞུ་དགོས་ས་ཡིན། གདན་རབས་སྐོར་ལ་གདན་རབས་སྨན་རྩིས་ཁང་གདན་རབས་དུས་དུས་ཞུ་རྒྱས་པོ་བྱས་ན་ཞུ་ཞུ་ཉི་མ་གཉིས་གསུམ་ལ་ཚར་གི་མ་རེད། དེ་རེད་ད་དེ་རགས་ཙམ་ཞུ་གིན་ད། སང་ཉིན་དོ་དགོང་འོ་དོ་དགོང་ཕྱི་དྲོ་སྙིང་སྡུག་ཚོ་རེད་ཚོ། ད་དེ་ནས་འདུག་ཟིན། ད་གཟའ་བདུད་བྱས། ཨ་ཅག་ཚེ་སྔོན་བྱས། སྟོང་གསལ་བྱས། སྟོང་གསལ་བུ་མོ་བདུན། སྤུན་གསུམ་བདུན་ཡོད་དེ་དེར་སྤང་རྩི་བྱས། ལྕགས་ཀྱུ་བ་གི་ལྕགས་ཀྱུ་བྱས། དངུལ་སྤྲིན། ང་ཚོའི་གྲོང་མི་སྔོ་སྨན་དེ་དེ་ལ་དངུལ་སྤྲིན་རྒྱས་པ་སྔོ་ལྕགས་ཀྱུ་ཟ། དངུལ་སྤྲིན་རྒྱས་པ། དངུལ་སྤྲིན་ཟ་ཞོར་ཁོ་རྒྱུན་རིང་པོ་ཕྱིན་པ་རེད་བ། དེའི་རྒྱུན་རིང་པོ་ཕྱིན་རྒྱས་བཞག་པ་དེ་ལ་སྔོ་ལྕགས་ཀྱུ་ཟ། འོ་དེ་གོ་བ་རེད། གང་ཅག་དངུལ་སྤྲིན་རེད། དངུལ་སྤྲིན་རྒྱས་པ་སྔོ་ལྕགས་ཀྱུ་ཟེར་ཡོད། ལྕགས་ཀྱུ་བ་ཟེར་ཧ་མ་གོ་ན། དངུལ་སྤྲིན་རྒྱས་པ། ར་ག་ད་རྒྱས། སྔོ་ལྕགས་ཀྱུ། འོ་ད་འདི་རེད་ཟེར་སྔོ་ལྕགས་ཀྱུ། ཨ་ནི་དེ་ནས་སྐྱེ་འཆི་དཀར་པོ་ནམ་ཆ་རེད། དུག་ཚབས་ཤིན་ཏུ་ཆེ་བ་ལ་ལུང་མོ། གུར་གུམ། ནད་ཚབས་ཆེན་གསུམ་ནད་ལ་ད་ཉག་ཉག་རང་རེད། ནད་ལ་ལྔ། ལྔ་བཅུས་དེད་ནས་ནམ་གུང་བཏང་ན་ཤིན་ཏུ་ཕན་ནོ། ཡང་ན་སྟོང་རུས་གཟེར་བུའི་སྦྱོར་བ་བྱས་པ་ལ། སྟོང་གཟེར་ཐུན་གསུམ་སྐུ་གཅིག་ལ་དཔའ་བོ་སེར་པོ་བོང་དཀར་གངས་ཐིག་ཐིག་ཟེར་དེ་ལ་ས་ཡོད་རེད། དེ་ཐིག་པའི་ཐིག་དེ་རེད། ཐིག་ཤིང་ཐིག་རེད། ཐིག་ཤིང་ཐིག་རེད། ཐིག་ཟེར་ཐིགས་པ་བརྒྱབ་པ། ཐིགས་པ་བརྒྱབ་པ་རེད། རིལ་རིལ་ཐིག་ཟ། དེ་ཡང་ཆུ་ས་བཀོན་པ་ན། ཨ་རུ་སེན་ཏོ་གི་ཝང་གླ་རྩི། ཝང་ཟེར་ག་ཚ་ཞུས་སོང་བ། གི་ཝང་སྐབས་བྲལ་ཝམ་གསུམ་གྱི་མར། ཝང་ཟེར་ལི་ཝང་ཟེར་གྱི་དོན་དག་ད་དཔེར་ན་ང་ཁ་ཤས་ལ་ང་བོད་དགོས་པ་གི་ཡོད་རེད། ཁྱེད་རང་ཨོམ་ཟེར་དུས་ཨོམ་མ་ཎི་པདྨེ་རེད་བ། ཨོམ་ཟེར་ན། གདན་ཁྱིམ་ཟེར་དེ་གོ་གོ་དེ་ལ་མིང་དེ་ལ་ཊའི་ཊལ་གདན་ཁྱིམ། གོ་གོ་དེ་ཨོམ་ཟེར་བ་རེད། ད་ག་ཅིག་ལ་ཡང་གདན་ཁྱིམ་གོ་གོ་ཡིན་པ་ཅིག་ལ་ང་ལ་བོད་དགོས། ང་ག་འདྲ་ཨོམ་ཟེར་ཨོམ་རང་མ་ལ་བོད། ད་ཨོམ་མ་ཎི་པདྨེ་ཧཱུྃ་འདུག་བ། ཧཱུྃ་འདུག་ཧུམ་ཟེར་རྒྱུ་བ་མ་ཧཱུྃ་ཟེར་བ་རེད། ང་ལ་བོད་དགོས་རེད། ཀ་ཏྲ་ཀ་ཏྲ་ལྟ་རྒྱུ་བ་དང་ཀ་ཅི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་འདུག་བ། དེ་ད་ཧཱུྃ་ཟེར་ཧཱུྃ་ཟེར་ན་ང་ལ་བོད་ཡིན་ན་ང་ཚོ་སྨན་སྒྲུབ་ཁང་ལ་སྦྱིན་སྲེག་གོ་ཡི་ད་དུང་མེ་སྤར་དུས་སྐབས་ཧཱུྃ་ཧཱུྃ་ཟེར། མེ་ཡར་འབར་མེ་ཡར་འབར་ཟེར་དུས་འདར་ཧཱུྃ་ཧཱུྃ་ཟེར། མེ་སྦྱིན་སྲེག་མེ་བཏང་གི་རེད་བ། དེ་དུས་ཀྱི་ཧཱུྃ་ཧཱུྃ་ཟེར། དེ་མེ་སྤར་གི་རེད། མེ་སྤར་བའི་ཧཱུྃ་ཟེར་ན་མེ་སྤར་བའི་དོན་རེད། ཧཱུྃ་ཟེར་ན་ཨ་ནི་མ་ཎི་དེ་རེད། ཙ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་རེད་མ་གཏོགས་ཧཱུྃ་ཟེར་རྒྱུ་ཡོད་མ་རེད། ཧཱུྃ་ཟེར་ད་དྲག་གི་མི་འདུག་བ། ཀ་ཏྲ་ལྟ་བུར་ད། ཀ་ཏྲ། ཧཱུྃ་ཟེར་ན་ད་ལྟ་མེ་འབར་བའི་དོན་དག་རེད། ཁ་ཁ་རེད་འདུག་བ། ཧཱུྃ་ཟེར་ན་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ། ཧཱུྃ་ཟེར་སྐུ་གསུང་ཐུགས་དེ་གང་ག་ལ་འཇུག་དགོས་པ་རེད། གསོལ་ཟེར་ཡ་དེ་གང་ག་ལ་འགྲོ་གི་རེད། ཨོཾ་ཨཱཿཧཱུྃ་ཟེར་ཡ་དེ་བྱིན་རླབས་རྒྱས་པ་ལ་འཇུག་རེད་ཡང་། མཆོག་དང་ཐུན་མོང་དངོས་གྲུབ་སྩོལ་ཟེར་བ་ལ་ཧཱུྃ་འཇུག་གི་རེད། འཇུག་ཚུལ་མང་པོ་ད་དེ་ལྟར་དེ་རེད་བ་འདུག་ཞུས་བྱས། མོ་ད་དེ་ནས། ཨ་རུ་ཆེན་དུ་བྱ་ལ་རུ་ཏན་ཏན་དཀར་པོ་བྱས། གུ་གུལ་བྱས། བཟང་དྲུག་བྱས། བཟང་དྲུག་ཆ་ཚང་དགོས་རེད། བཟང་དྲུག་གཅིག་རེད་བ། དེ་ན་ཚོ་སྔོ་སྨན་གྱི་ངོ་སྤྲོད་གཡུ་ཐོག་པ་ཆེན་པོས་མཛད་པའི་བྱ་ལ་18་ནང་ལ་ཡོད་རེད། གཡུ་ཐོག་ཆེན་པོས་མཛད་པའི་སྔོ་སྨན་ངོ་སྤྲོད་ཡོད་རེད། དེ་བློ་ལ་ཟིན་ན་ཡག་པོ་ཡོད་རེད། ཏི་ཙ་གསུམ་ག་རེ་ཡིན། ཨ་པ་13་ག་རེ་ཡིན་མིན་རེད་བ། ཀ་ཏི་བུ་ཏི་ཏི་30་བྲིས། ཨ་རུ་བ་རུ་སྐྱུ་རུ་ར་གསུམ་འབྲས་བུ་30་བྱས། ཨ་འདྲ་བསམ་ལ་དེ་ར་འཇམ་འདྲ་འཇམ་དུ་དུ་སྐྱོ་སྐྱོ་བར་སྐྱོ་སྐྱོ་ཨེ་ན་ཅེ་ན་ད་ནི་དཔེ་ཆ་ཆེ་ད་དུ་ནི་ནམ་སང་བྱུང་ཡ་ཡོད་རེད། འདུག་འདི་བློ་ཟིན་ན་ང་ཚོ་སྔ་མོ་བློ་ཟིན་པར་འཛིན་བློ་ལྟ་བྱས་བཞག་བློ་ལ་སྤྱི་ཚོགས་རྙིང་པ་བློ་ཟིན་པར་བ། ད་བཤད་རྒྱུ་བློ་ལ་མ་ཟིན། ཨ་ནི་ག་རེ་ཡིན་ན་བྱས་བྱས་མ་ཧ་གོ་གི་མི་འདུག་ར་གསུམ་ག་རེ་ཡིན་ན་འབྲས་གསུམ་ག་རེ་ཟེར་ཡིན་ན་ཙམ་རེད་བ། བཟང་དྲུག་ག་རེ་ཡིན་མིན་ཟེར་ཏེ། ཅུ་གང་གུ་གུལ་ལི་ཤི་བཟང་པོ་དྲུག་ཅེས་བྱ་བ་ཡིན། བསིལ་གསུམ་ནང་གི་ལི་ཤི་ཡིན་པས་ཤེས་པར་བྱ། བསིལ་གསུམ་དྲོད་གསུམ་ཡོད། དྲོད་གསུམ་གྱི་ནང་ལ་བསིལ་གྱི་ནང་ལ་ཏོག་ལི་ཤི་ཏོག་བསིལ་ཙམ་ཡིན། བསིལ་གསུམ་ནང་གི་དྲོད་ཀྱི་ལི་ཤི་ཡིན་པས་ཤེས་པར་འདིའི་ནང་ལ་ཡོད་རེད། དེ་ཚོ་ཟིན་ཐུབ་ན་ད་ངས་ཆ་ཚང་ཁྱོག་མི་འདུག་དེ་ཚོ་ལ། དེ་ཚོའི་ནང་དོན་དེ་ངེས་པ་ཅང་ཁྱེད་རང་ཞུས་པ་རེད། དེ་ངེས་པར་ང་ཞུ་ཐུབ་མ་རེད། དེ་ཟིན་ན་ཡག་པོ་རེད། འོག་ཏུ་བཟང་དྲུག་ཆ་ཚང་རྣམས་དུས་རེ་ཞིབ་པར་བརྟག་དེའི་ས་གསང་སྨན་ཞལ་ཤེས་བཞིའི་སྐོར། ལྡེ་མིག་ལས་ཤེས་པར་བྱའོ། ད་དེའི་གསང་སྨན་ཞལ་ཤེས་ཡོད་རེད། ད་མང་ཆེ་ཕལ་ཆེར་འདི། གསང་སྨན་ཞལ་ཤེས་ཕལ་ཆེར་ལྡེ་མིག་ལས་ཤེས་པར་ཕལ་ཆེར་ལྷན་ཐབས་ནང་ལ་ཡོད་རེད། ལྷན་ཐབས་ལྡེ་མིག་མཁའ་འགྲོ་གཏེར་འབྱེད་ཟེར་ཏེ་དེ་ཚོ་གསང་སྨན་མིང་མང་པོ་ཡོད་རེད། མི་དེ་ཚོ་ཟིན་འགྲིག་རེད། གསང་སྨན་སྐོར་དེ་ནང་གསལ་ཡོད་གསུངས་པ་རེད། ད་ཁྱི་དུ། ཁྱི་སྨྱོན་བཟུང་བ་ད་ཁྱི་སྨྱོན་སྲུང་སྐྱོབ་བྱས། ཀུན་ལ་སྐྱབས་གཅིག་གུ་ནར་འདུད། གུ་ན་ཟེར་ན་ཡོན་ཏན་དོན་དག་བཅུ་པ་རེད་དོ། ཡོན་ཏན་གུ་རྗེ་བཙུན་མ་ཧཱ་གུ་ན་མ་ཧཱ་ཆེན་པོ། གུ་ན་ཡོན་ཏན་ཡོན་ཏན་ཆེན་པོ། མ་ཧཱ་གུ་ན། མ་ཧཱ་ཆེན་པོའི་དོན་དག་གུ་ན་ཟེར་ཡོན་ཏན་ཡོན་ཏན་ཆེན་པོ་བོད་སྐད་བསྒྱུར་ན། གཡུ་ཐོག་པ་ཆེན་པོ་ལ་དེ་བསྡུས་པ་རེད། བྱང་ཆེན་གུ་ནར་འདུད། དེ་ན་ཁྱི་སྨྱོན་བསྲུང་བ་བྲིས། མུ་ཟི་གླ་བ། མུ་ཟི་གླ་བ་ཤུ་དག་དང་། ད་མུ་ཟི་གླ་བ་གླ་བ་ཟེར་གླ་རྩི་དང་དེ་སྟོན་པ་ན་གཞན་གླ་བཏང་ཡོད། གླ་བའི་མིང་རེད། གླ་རྩི་གླ་རྩིའི་འབྱུང་ཁུངས་གླ་རེད་བ། གླ་བ་ཟེར་བརྒྱབ་པ་རེད། བྱས་ད་གླ་གླ་བ་བརྒྱབ་པ་དེ་གླ་རྩི་དགོས་པ་རེད། འོ་དེ་འབྱུང་ཁུངས་དེ་གླ་བྱུང་བ་རེད་བ། གླ་བ་ཟེར་ག་རེ་ཡིན་ན་ཡང་སེམས་ཅན་གླ་བ་གཅིག་དགོས་ཀྱི་མེད་འགྲོ་ཟེར་ནས་ཉེན་ཁ་ཡོད་པ་རེད། བྱས་ཙང་གླ་རྩི་སྐྱོན་ཡོང་། ཤུ་དག་བོང་ང་ནག་པོ་ད་ད་གཉིས་ཆར་གོ་རྒྱུ་ལ། ཤུ་དག་ནག་པོ་བོང་ང་ནག་པོ། ཤུ་དག་ནག་པོ་ཡིན་ཟེར་བ་རེད། ཤུ་དག་བོང་ང་ནག་ཟེར་མཉམ་པོ་སྤྲད་འདུག་ཨ། ཤུ་དག་ནག་པོ་བོང་ང་ནག་པོ། བོང་ང་བོང་དཀར་ཟེར་གློ་སྨན་དེ་རེད་པ། བོང་ང་ནག་པོ་ཟེར་ཡང་བཙན་དུག་གྲས་རེད་ད། ཁ་ཁར་འདི་བོང་ང་ནག་པོ་དུག་ཤ་ཡོད་རེད། ལྡོང་རོས་རྟ་བོན་གུ་གུལ་རྣམས། ཕྱེ་མར་སྣ་ཆུ་མགུལ་དུ་བཏགས། དེ་ནི་བསླུ་མེད་གདམས་པ་ཡིན་ཟེར། དེ་ནི་བསླུ་མེད་གདམས་པ་ཡིན། དགེ་བས་ལུས་ཅན་ནད་སོགས་འབྱུང་། ད་122། བཅུད་ལེན་བདུད་རྩི་སྣ་མའི་ད། ད་བདུད་རྩི་སྣ་མ། རང་ཉིད་ཉི་ཤིང་སྐྱ་བ་བ་དྲོ་བ་ཟེ་མ་དྲི་མ་རྩ་བ་ལྔ་ཡིན་པ། རྩ་བ་ལྔ་དེ་ཕན་པོ་ཞུ་བྱེད་པར། རྩ་བ་ལྔའི་འགྲེལ་བཤད་རེད་ད། ལྕམ་པས་ག་རེ་བྱེད། ཟེ་མས་ག་རེ་ཕན་གྱི་རེད། བ་ལུས་ག་རེ་དེ་ཚོ་གསུངས་པ་འདིའི་སྐོར་གསུངས་པ་ད། བཅུད་ལེན། བཅུད་ལེན་བདུད་རྩི་རྣམ་ལྔའི་སྦྱོར་བ་ལ། ལྷ་ཡི་བདུད་རྩི་ཡོན་ཏན་རྟག་ཏུ་ངུ། ལྷ་ཡི་བདུད་རྩི་དེ་ག་རེ་ཟེར་ན་རྟག་ངུ་རེད། རྟག་ངུ་ལ་ཡང་རིགས་གསུམ་ཡོད་རེད། སྤྱན་གཟིགས་རྟག་ངུ། འཇམ་དབྱངས་རྟག་ངུ། ཕྱག་རྡོར་རྟག་ངུ། ག་རེ་རྟག་ངུའི་དབྱེ་བ་ག་འདྲ། མེ་ཏོག་དབྱེ་བ་ཕྱེ་རེད། མེ་ཏོག་དཀར་པོ་བྱས་པ་སྤྱན་གཟིགས་རྟག་ངུ་རེད། མེ་ཏོག་སེར་པོ་བྱས་པ། སེར་པོ་བྱས་པ་འཇམ་པའི་དབྱངས་རེད། ད་འདི་སྦྱར་རོ། སྔོན་པོ་བྱས་པ་ཕྱག་རྡོར་གསུམ་རེད། རིགས་གསུམ། ད་ང་རང་རྟག་ངུ་མང་ཆེ་ལོ་གྲངས་ཡོད། རྟག་ངུ་མང་ཆེ་སྔོན་པོ་དེ་རེད། རྒྱ་ཡ། རྟག་ངུ་ཀུན་ལ་ལོ་གྲངས་ཁ་ཤས་ཤོག་སོ་དེ་རྟག་ངུ་དེ་རེད། རྟག་ངུ་དེ་ཨ་ནི་བཅུད་ལེན་ལ་ཕན་གྱི་རེད། མིག་ལ་ཕན་གྱི་རེད། ཞེ་དྲག་ཡག་པོ་བ་དེ་རྟག་ངུ་དེ། མིག་ལ་ཕན་བཅུད་ལེན་ལ་ཕན་གྱི་རེད་རྟག་ངུ། ད་ལྟ་ཨ་ཁུ་སྟོན་པ་སྔ་མ། ཨ་ཁུ་སྟོན་པ་ཡོད་བ། ཨ་ཁུ་སྟོན་པ་ས་བདེ་ཆེན་ཁོང་ལ་འཁྲུངས་པ་རེད་བ། ཁོང་བསྟན་ས་པ་ཞིག་རེད་བ། ཁོང་སྐུ་ཚེ་སྨད་ལ། སྐུ་ཚེ་སྨད་ལ་ཁོང་གི་རྟག་ངུའི་བཅུད་ལེན་མཆོད་པ་རེད། ཨ་ཁུ་སྟོན་པ། རྟག་ངུའི་བཅུད་ལེན་མཆོད་ཁོང་ཨ་ནི་ལོ་མང་པོ་བཞུགས་པ་ས། ལོ་མང་པོ། ཚེ་ལོ་མང་པོ་བཞུགས་པ་ས། རྟག་ངུ་བཏང་གནང་ཚར་དེ་རྟག་ངུའི་བཅུད་ལེན། ད་དགུང་ལོ་ཡར་བགྲེས་པ་རེད། ཆུང་ཆུང་སྒང་ཁོང་བསྟན་བཤིག་ཚ་པོ་བཞུགས་པ་རེད་བ། ཨ་ཁུ་སྟོན་པའི་ལས་ཁྱེད་རང་ཐིག་རེད་བ། གྱོད་མོ་ལ་ཡང་མང་པོ་བ་རེད། ཨ་ཁུ་སྟོན་པའི་པཱ་རེད་ཟེར་འདུག་པ་ལ། ཁོ་ཁོས་བལ་འདི་གང་ཅང་ལབ་ཉན་རེད། ལུང་པ་དེ་ལྐུགས་པ། ལྐུགས་པ་འདྲ་བ་ཆུ་ས་གཅིག་ཟེར་མིང་ཞིག་འདུག་ལུང་པའི་མི་དེ་ཚོ་ལྐུགས་པ་ལྐུགས་པ་ཡིན་པ་རེད། ཀླད་པ་ལྐུགས་པ་ཞིག་འདུག་ཨ་ཁུ་སྤྱང་པོ་ཞིག་བྱས་ཨ་ཅང་ལབ་ཡས་རེད་ཟེར། དེ་ཨ་ཁུ་སྟོན་པའི་པཱ་ནང་བཞིན་མ་བཟོས། ཨ་ཁུ་སྟོན་པའི་པཱ་ག་རེ་པཱ་ཅིག་ཅིག་ཟེར། སྐམ་པོ་ག་རེ་ཟེར། ཨོ་དེ་སྐམ་དྲགས་ཤག་ཟེར། ཡང་པའུ་ཞིག་བླུགས། ཡང་རྩམ་པ་རྣམ་པས་བརྒྱབ། ག་རེ་ཟེར། ཨོ་ད་དེ་མི་འདུག་ཡང་འདུག་བྱས་ན་པཱ་ཞིག་ཟེར་བ་རེད། ཨ་ནི་བག་ལེབ་སྒོར་སྒོར་བཏང་ཡོད་བ། བེམ་པོ་ལ་བག་ལེབ་ཁོ་རང་གཅིག་གང་ཟག་དེ་སྤུ་གུ་དེ་ཚོ་བལྟས་ཏེ་བལྟས་ཟེར་འདུག་འདུག་ཨ། ད་ནས་སྤུ་གུ་ཁ་ཤས་བེམ་པོ་ལ་བྱིན་ན་ནི་བྱེད་མ། བེམ་པོ་སྤུ་གུ་དེ་ཚོ་ཁ་ཅིག་སྤྱང་པོ་ཡོད་དྲག་ཨ་ཁུ་སྟོན་པས་གླགས་མ་ཁར་ཨ་ཉི་མ་ཅིག་ཨ་ཁུ་སྟོན་པས་ཆུ་རྐྱལ་ག་ཟེར་སྤུ་གུ་ཁྲིད་པ་རེད་ས། སྤུ་གུ་སྤྱང་པོ་འདུག་ཟེར་ཆུ་རྐྱལ་དེ་ཨ་ཁུ་སྟོན་པས་སེ་ར་སྤར་བ་རེད་ས། སྤུ་གུ་སླེ་བོ་དེ་ཁྱེར་བ་རེད་ས། སླེ་བོ་ག་རེ་དེ་ཁོང་ངོ་མ་སླེ་བོ་ས་རེད་བ། འོ་དེ་དེའི་མགོ་ལ་གོན་བསྡད་པ་རེད་ས། ཨ་ཁུ་སྟོན་པས་གླགས་མ་དེ་བེམ་པོའི་མི་ལ་བེམ་པོ་རིག་པའི་ཚུལ་ཉན་ལ་ཨ་ཁུ་སྟོན་པ་དགོས་ཀྱི་མི་འདུག་གཏམ་དཔེ་ཡོང་ང་དེ་ལ་སོགས་པ་གཏམ་དཔེ་དགོད་བྲོ་བ་མང་པོ་ཡོད་རེད། དེ་མེད་པ་ཆོག་ཏུ་ཡོད་རེད། བྱས་ཙང་ཨ་ཁུ་སྟོན་པ་ཁོང་རེད། འོ་ད་དེའི་བཅུད་ལེན་བཏང་ནས་ལོ་མང་པོ་བཞུགས་ཤག་ད་ཡོན་ཏན་བརྒྱ་ཕྲག་ཁྲག་ཁྲིག་ཚ་བ་ཚོས་ཀླུ་ཡི་བདུད་རྩི། ཀླུ་ཡི་བདུད་རྩི་དེ་དབང་པོ་ལག་པ་ཡིན། འོ་ཐོན་ཅིང་། ཀླུ་ཡི་བདུད་རྩི་དེ་དབང་ལག་ཡིན། དབང་ལག་དེ་ནི་ང་རང་ཚོ་སྔོན་མའི་འདི་དུ་ལྔ་ལག་གནོད་སྦྱིན། དབང་ལག་ལག་པ་ལྔ་ཡི་ཚེ་དྲུག་བྱས་པ་ཡོད་ད། དྲུག་དྲུག་བྱས་པ་ལག་པ། སྔ་མ་ང་ཚོ་མི་ཁ་ཤས་ལ་དེབ་དྲུག་སོང་བ་དེབ་དྲུག་ལག་པ་ལ། དེབ་དེབ་དེ་དང་རུས་ལག་རེད། དེ་གཅིག་དེ་དེ་དུས་ང་ཚོའི་དགོན་པར་དེ་དགེ་བཤེས་བྱུང་བ་རེད། ཁོང་ལ་དམ་ཆོས་རྫས་ལ་དམ་ཆོས་ཟ། དམ་ཆོས་དེབ་དྲུག་ཟེར་རེད། ཁོང་དེ་དེབ་ཆུང་ཆུང་དེ་གཅིག་བྱས་དེ་གཅིག་ཡོད་ར་ནས་ཚོགས་འདུ་ཆང་ཆ་ཆོ་རེད། དེབ་དེ་ཕྲུ་གུ་ག་སྐད་དེ་གི་རེད། དེབ་ཆུང་ཆུང་སྙིང་རྗེ་པོ་ཅིག་དེ་དམ་ཆོས་དེབ་དྲུག་ཟ་མིང་ལ། དེབ་དྲུག་གི་ཧོ་དེ་ནི་བ་ལ་ལ་དྲུག་ཡོད། དྲུག་དང་བདུན་ཡང་ལྔ་ལ་ཅིག་དྲུག་བརྒྱ་བྱིན་ང་དབང་པོ་ལག་པའི་ལུས་སྟོབས་ཁུ་བ་ཅིག་སྟོབས་ལ་ཕན། ཡག་པོ་ཞུ་ཨ། བྱ་རྩིས་ཡག་པོ་བ་རེད། བྱ་རྩིས་དབང་ལག་ཞིབ་ཞིབ་ཡག་པོ་དང་བཀོད་ཨ་བྱ་རྩིས་བྱེད་ཡ་ད་སྔ་མ་དེང་སང་བྱ་རྩིས་སྡུག་ཅག་ཡག་ཉེས་དེ་ཧ་གོ་མི་འདུག་བ། བཙོག་པ་རེད་བ། སྐུའི་གཟུངས་ལ་བྱ་རྩིས་བྱ་རྒྱུ་མེད། སྔ་མ་སྐུའི་གཟུངས་ལ་པིང་འདུག་བ་བཅས་བྱ་གི་མ་རེད། དབང་ལག་བཀོད། དབང་ལག་བཀོད་ཚིག་དེ་ཡོད་རེད་པ། ཨ་ནི་ཟུང་ཆུ་ལ་དབང་ལག་བཀོད་བྱེད་ཀྱི་རེད། ཨ་ཅེ་དེ་དབང་ལག་བཀོད་བྱེད་ཀྱི་རེད། ཨ་ནི་དེ་དུག་ཡོད་མ་རེད། གཏིང་དེ་བཙོག་པ་རེད་པ། ཨམ་ཕྲག་ལྷམ་ཕྲག་དང་ཀོ་བ་དུག་རུས་དུག་ཅག་བཙོས་ནས་བཟོས་རེད། བཙོག་པ་བཙོག་པ། བཙོག་པ་ཞུ་ནས་བཏང་དགོས། དབང་ལག་བཀོད་འདི་བྱེད་རེད། འདི་དེ་ན་ཞབས་རེ་དབང་རིས་ཟེར་བ་རེད། ཡང་དབང་རིས་ཟེར་ཡ་དེ་རྩ་བ་རྡོག་པོ་གཅིག་ལས་ཡོད་མ་རེད། དེ་དབང་ལག་གཞན་པ་དེ་གཞན་པ་དེ། དེ་ང་ཚོ་དབང་རིས་དབང་རིས་བཀོད་ན་ཚིག་གཅིག་པ་རེད། དབང་རིས་དེ་ཡོད་རེད། ཡང་དབང་རིས་ཟེར་གྱི་རྩ་ང་ལག་པ་ནང་རྩ་གཅིག་བྱས་པ་ཞིག་དེ་དབང་རིས་ཟེར། དབང་ལག་མཆོག་དབང་རིས་དམན་པ་ཟེར། འོ་དེ་ང་ཚོ་ཡོད་རེད། འོ་དེ་དབང་རིས་དེ་དམན་པ་རྩ་གཅིག་ལས་ཡོད་མ་རེད། འདི་དབང་ལག་བྱས། ད་དེ་ནས་གནས་ནུས་རྒྱ་ལྡན་ལུས་སྟོབས་ཁུ་བ་སྐྱེ། ད་དབང་པོ་ལ་བའི་ལུས་སྟོབས་ཁུ་བ་སྐྱེ་བཟོས་པ་འོ་དེ་རེད། དྲང་སྲོང་བདུད་རྩི་དེ་ནི་ཨ་རུ་སེང་ཏོག་ཡིན། ཡོན་ཏན་རྒྱ་ལྡན་དུ་བ། ཨ་རུ་དུ་བ་ཅི་རུ་སྙོམས། ཨ་རུ་ར་ཡི་དུ་བ་ཅི་རུ་སྙོམས་རུང་བ་འོ་དེ་རེད། མཁའ་འགྲོའི་བདུད་རྩི་རིགས་ལྔ། མཁའ་འགྲོའི་བདུད་རྩི་རིགས་ལྔ་དེ་ག་རེ་ཟེར། ནུས་པ་རྒྱ་དང་བད་ཀན་བཤིག་ཅིང་འདུལ། མི་ཡི་བདུད་རྩི། མི་ཡི་བདུད་རྩི་དེ་ཡང་མ་མ་ནི། དུས་ཆུ་ཐོག་དམར་པོ་ཆུ་དྭངས་ལ། འོ་ད་དེ། མཁའ་འགྲོའི་བདུད་རྩི་ཅོང་ཞི་རིགས་ལྔ་དེ་མཁའ་འགྲོའི་དེ་བདུད་རྩི་ཡིན། ཅོང་ཞི་ཅོང་ཞི་དཀར་པོ་ཅོང་ཞི་ནག་པོ་མ་ནུ་ཅོང་ཞི། ཅོང་ཞི་ཅོང་ཞི་རིགས་ལྔ་དང་ཆུ་ཚ་རིགས་དང་རིལ་བུ་ཡོད་དོ། ས་རྒྱུད་ནང་ལ་ཡོད་པ། ཅོང་ཞི་རིགས་ལྔ། ཅོང་ཞི་རིགས་ལྔ་དེ་མཁའ་འགྲོའི་བདུད་རྩི་ལྔ་ཡིན། དེ་ཡང་བཅུད་ལེན་མཆོག་ཏུ་ཅོང་ཞི་བཅུད་ལེན་བཏང་ཡོད་པ་རྡོ་ཕྱེ་མ་ཞིབ་བྱུང་། ནུས་པ་རྒྱ་ལྡན་བད་ཀན་བཤིག་ཅིང་། ནུས་པ་རྒྱ་དང་བད་ཀན་ལ་ཕན་གྱི། ཅོང་ཞི་འཁྲུ་གཅོད་བད་ཀན་ཚ་བ་སེལ་ཟེར་བ། ཕོ་བ་བད་ཀན་ཕན་གྱི་བ་རེད། བཅུད་ལེན་ལ་ཕན་གྱི་བ་རེད། མིའི་བདུད་རྩི་དེ་མ་མ་ནི་དྲི་ལྡན་ཤུག་ཤུག་པ་ཡིན། ཤུག་པ། ཤུག་པ་དམར་པོ་ཆུ་ལ་བཏབ་པ་དེ། ལྡེ་གུ་ཚོས་ཚོས་རས་གཙང་ཁུག་མར་ཡར་བཙོས། རས་གཙང་དམར་པོ་བཙགས་ལེབ་པ་ཁུ་བ་དོར་བའི་བསིལ་མ་དེ། འོ་ད་སྐམ་པོ་ད་སྐམ། དེ་ནས་བྲེ་བཞི་སྨན་ཆུ་བྲེ་རེ་སྦྱར། སྦྱར་ནས་ཆང་བཟང་གིས་ཀྱང་ཆང་བཟང་གཏོང་། ག་ལ་ཞུ་ཙམ། ཀ་ལ་ཟེར་ག་ལ་ཟེར་གི་རེད། ཀ་བ་ཟེར་ག་གར་པོའི་དོན་དག་རེད། རོ་ཀ་བའམ་ག་བ། ཀ་ལ་ཀ་ག་ལ་ག་ལ་སྙོམས་པོ་ཀ་ལ་ཟེར། གར་ག་ལ་སྙོམས་པོ་ཟེར་བ་ད་ཀ་བ་གར་པོའི་དོན་དག་རེད། སླ་བ་སླ་པོ་རེད་བ། ག་ལ་སྙོམས་པོ་ཞོ་ཙམ་ཅིག་བྱས། བུ་རམ་ཅུང་ཟད་རྡོ་ལ་བཏབ་ནས་ལྷོག་ཅིག་ལྷོག་ཅིག་བསྐོལ། ཟས་སུ་རྫ་སོགས་མཉམ་མེད་ནང་དུ། རྫ་མ་ལ་སོགས་པ་ད་ཟངས་དང་ཧ་ལ་དང་གཡའ་གོས་ཨ་ནི་བས་དུག་མ་རྫ་མ། གཡའ་མེད་པའི་སྣོད་དེ་འདྲའི་ནང་ལ་རྫ་མ་ལ་གཡའ་བྱས་བསྡད་མ་རེད་བ། དེའི་རིང་ཞག་པོ་གསུམ་རིང་གཙང་མའི་གོས་ཀྱི་དྲོད་ལ་གོས། དུག་དྲོ་པོ་བྱས་བསྙལ་དགོས་རེད། ད་དྲོ་པོ་བྱས་ནས་འོ་ད། ཉལ་ཆང་ཉལ་ཉལ། འོ་ད་རྫ་སུ། ཆང་དྲོད་ཙམ་དྲོད་ཙམ་དྲོ་པོ་ཉལ། འོ་ད་འདི་རེད། དེ་ནས་རིལ་བུ་ཕྱེ་མ་གང་འདོད་བྱེད། རིལ་བུ་དྲི་ནས་དེ་ཕྱེ་མ་དེ་ག་རེ་གང་ཡང་རུང་བ་བྱིན། རིལ་བུ་དེ་ག་རེ་བྱེད། རིལ་བུ་དྲི་ནས་དེ་གི་ཡོད། ཕྱེ་མ་བཏང་ནས་དེ་གི་རིལ་བུ་བཟོས་ན་རིལ་བུ་བཟོས་ན་པི་ཙི་པི་ཙི་ཀ་ཚ་ཞུས་པ་ནུ་ཙི་རིང་རིང་འདི་འདྲ་བཟོས་ནས་དེ་གི་ཡོད། དབང་ལག་དམ་རྫས་སྦྱར། དྲི་བ་སོ་གསུམ་བཙལ་ཏེ་ར་ཅོ་ལ་ཟེར་གྱི་ཡོད་ཙང་ར་ཅོ། ར་ཅོ་དུས་སུ་དྲི་བ་སོ་གསུམ། དྲི་བ་སོ་གསུམ་ཙམ་དུ་ཐུབ་པ་ཡིན། དེ་ནས་ཤིང་སོགས་སྦུབས་ལ་མ་བརྟགས་བཞིན་དུ་གྲོངས། ཁ་དོག་མ་ལྟོས་ཚ་ལ་སྤང་བ་ཡིན། རྒྱ་གར་ཁུལ་དུ་རྒྱ་གར་ཆུ་དུ་རྒྱ་མཚོར་རྒྱ་མཚོ་དང་རྒྱ་སྐྱེགས་ཡོད་ཨ། རྒྱ་སྐྱེགས་མཚོ་རྒྱ་གར་འོ་དེ་ལ་ཟེར་རེད། དེ་ཡང་ནོར་ཡོད། རྒྱ་སྐྱེགས་རེད། རྒྱ་སྐྱེགས་ཟེར་རྒྱ་གར་ཟེར་རེད། མཚོ་ཟེར་རེད། བཞུགས་སྒར་མཚོ་མཚོ་ཟེར་འདུག་ཨ། མཚོ་རྒྱ་ཡ། འོ་དེ་མིང་དེ་འདི་རྒྱ་གར་དེ་མཚོ་རེད། དུས་དང་དེ་བཞིན་ཁ་ཅིག་ཟེར། ད་རམ་གྱི་དུས་ལ་རམ་མཚོ་རམ། ཁ་ཆེ་རམ་ཆ་ཅན་ད་ཁ་ཆེ་ག་ཡིན་པ་འདྲ། དེ་ན་རང་ཚོ་ཡེ་ཤེས་ལྔ་ཡི་ཁ་དོག་འཆར། ཡོན་ཏན་ལྷ་མྱོས་བགེགས་སྐྲོད། ཟས་ནོར་ཟ་ད་ཟ་བྲིས་ཤག་ན་རེད་དེ་ན་འདི་ས་རེད་ཡང་ཆུ་ས། དེ་ཟས་ནོར་དང་དེ།